གཉིས་ཚེག་གསུམ། གྲངས་ཆའི་བསྡོམས་རྩིས། ད་གྲངས་ཆའི་བསྡོམས་རྩིས་ལ་ཡང་ང་ཚོ་བྱེད་སྒོ་ཆུང་ཆུང་ཅིག་བྱེད་ཀྱི་ཡིན་ད། དེ་གཟིགས་ཨ། གལ་ཏེ་ང་ལ་ཡ་གྲངས་ཆ་འདི་གཉིས་བསྡོམས་ཡ་ཡིན་ན། བཞི་ཆ་གསུམ་དང་བརྒྱད་ཆ་གསུམ་བསྡོམས་དགོས་ཀྱི་ཡོད་ན། དེ་ལ་ཡ། རིགས་མི་མཐུན་པའི་གྲངས་ཆ་གཉིས་བསྡོམས་དགོས་ཀྱི་འདུག་ཨ། བྱས་ཙང་ང་ཚོས་ག་རེ་གནང་དགོས་འདུག་ཨ་ལས་དང་པོ་འཕྲི་ཆའི་ལམ་ནས་བསྡོམས་ཀྱི་ཡིན་ད། བཞི་ཆ་གསུམ་ཞིག་བཏོན། འདི་བཞི་ཆ་གསུམ་རེད་བ། ད་བརྒྱད་ཆ་གསུམ། འདི་བརྒྱད་ཆ་གསུམ། ད་འདི་གཉིས་བསྡོམས་དགོས་པ་རེད། ད་ཡིན་ནའི་བསྡོམས་པའི་སྐབས་ལ་ང་ཚོ་དེ་མ་ཆ་བཞི་ཆ་རེད་ཤག་འདི་མ་ཆ་འདི་བརྒྱད་རེད་ཤག་ད་མ་ཆ་གཉིས་ཐ་དད་སོང་ཙང་མ་ཆ་གཉིས་གཅིག་པ་མེད་ཙང་ང་ཚོ་བསྡོམས་རྩིས་ལ་ཡ་དེ་དཀའ་ངལ་འཕྲད་ཀྱི་ཡོད་རེད། བྱས་ཙང་ང་ཚོ་ག་རེ་འབད་བརྩོན་གནང་དགོས་རེད། མ་ཆ་གཅིག་པ་བཟོ་ཡ་འབད་བརྩོན་གནང་དགོས་རེད། ད་མ་ཆ་གཅིག་པ་འདི་མ་ཆ་འདི་བརྒྱད་ཉར་གྱི་ཡིན་པས། མ་ཆ་བཞི་ཉར་གྱི་ཡིན་པས། བྱེད་དུས། བཞི་ཆ་འདི་བརྒྱད་ཆ་བཟོ་ཐུབ་ཀྱི་རེད་པས། བརྒྱད་ཆ་འདི་བཞི་ཆ་བཟོ་ཐུབ་ཀྱི་རེད་པས། འདི་བསམ་བློ་བཏང་དང་། བྱེད་དུས་ང་ཚོས་བཞི་ཆ་འདི་བརྒྱད་ཆ་བཟོས་ན་ལས་སླ་འདུག་བ། བྱས་ཙང་ང་ཚོ་བཞི་ཆ་འདི་བརྒྱད་ཆ་བཟོ་གི་ཡིན་ད། བཞི་ཆ་འདི་བརྒྱད་ཆ་བཟོ་ཐུབ་ན་འདི་ལ་ཡང་མ་ཆ་བརྒྱད་དང་པོ་ནས་ཡོད་པ་རེད་བ། བྱས་ཙང་ཨ་ནི་ང་ཚོ་མ་ཆ་གཅིག་པ་བཟོ་ཡ་ལས་སླ་པོ་ཆགས་ཀྱི་ཡོད་རེད། ད་གཟིགས་ཨ། བཞི་ཆ་འདི་བརྒྱད་ཆ་བཟོ་ཡ་འབད་བརྩོན་བྱེད་ཀྱི་ཡིན་ད། བཞི་ཆ་གསུམ་སྒང་ལ་ངས་བརྒྱད་ཆ་ག་ཚོད་བཞག་སོང་། བཞི་ཆ་གསུམ་སྒང་ལ་བརྒྱད་ཆ་ག་ཚོད་བཞག་ནས་གཅིག་པ་ཆགས་སོང་གཟིགས་ཨ། འདུག་ཕྱོགས་འདི་ནས་གཟིགས་རོགས་གནང་དང་། བཞི་ཆ་རེ་རེ་སྒང་ལ་ཡ་བརྒྱད་ཆ་གཉིས་གཉིས་ཏག་ཏག་བྱེད་ཀྱི་འདུག་ཨ། བཞི་ཆ་རེ་རེ་སྒང་ལ་བརྒྱད་ཆ་གཉིས་གཉིས་ཏག་ཏག་བྱེད་ཀྱི་འདུག་བཞི་ཆ་རེ་རེ་སྒང་ལ་བརྒྱད་ཆ་གཉིས་གཉིས་ཏག་ཏག་བྱེད་དུས། དེ་རྗེས་བཞི་ཆ་གསུམ་འདི་ད་ང་ག་བ་ལ་བསྒྱུར་སོང་། བརྒྱད་ཆ་ལ་ཕར་བསྒྱུར་གྱི་འདུག་ཨ། བརྒྱད་ཆ་ལ་བསྒྱུར་དུས་བརྒྱད་ཆ་ག་ཚོད་འདུག་བརྒྱད་ཆ་གཅིག་བརྒྱད་ཆ་གཉིས། བརྒྱད་ཆ་གསུམ། བརྒྱད་ཆ་བཞི། བརྒྱད་ཆ་ལྔ། བརྒྱད་ཆ་དྲུག་བྱས་ཙང་། བརྒྱད་ཆ་གསུམ་དང་པོ་ནས་ཡོད་ཡོད་པ་རེད། ད་འདི་བརྒྱད་ཆ་ལ་བསྒྱུར་དུས་གཉིས་ཆ་ལོ་མ་ཆ་གཅིག་པ་ཆགས་སོང་ཨ། ད་ང་ཚོ་ལ་གྲངས་ཆ་ག་རེ་རག་སོང་། བརྒྱད་ཆ་དྲུག་རག་སོང་ཨ། དེ་ལ་བརྒྱད་ཆ་གསུམ་དང་པོ་ནས་འདུག་ཨ། ད་ང་ཚོས་མ་ཆ་གཅིག་པ་བཟོས་ཚར། ད་མ་ཆ་གཅིག་པ་བཟོས་པའི་སྐབས་ལ་ནི། བསྡོམས་པ་ཡིན་ན། མ་ཆ་གཅིག་པ་ཡིན་ན་ཨ་ནི་མ་ཆ་གཉིས། བརྒྱད་ཆ་ནས་དྲུག་དང་བརྒྱད་ཆ་ནས་གསུམ་བསྡོམས་ཨ་ཟེར་ལབ་དུས་བརྒྱད་ཆ་ནས་ག་ཚོད་རག་གི་འདུག་བརྒྱད་ཆ་ནས་དགུ་རག་གི་འདུག་ཨ། བརྒྱད་ཆ་དགུ་རག་སོང་ཨ། ད་བརྒྱད་ཆ་དགུ་དེ་གྲངས་ཆ་རྫུན་མ་རེད་ཤག་ཡིན་ནའི་གྲངས་ཆ་རྫུན་མ་དེ་ང་ཚོ་གྲངས་ཆ་སྦྲགས་མ་བཟོ་དགོས་རེད་བ། གྲངས་ཆ་སྦྲགས་མ་བཟོས་པའི་སྐབས་ལ་ང་ཚོ་ག་རེ་དོ་སྣང་བྱེད་དགོས་རེད། བུ་ཆའི་ནང་ལོགས་ལ་མ་ཆ་དེ་འདྲས་ཧྲིལ་པོ་ག་ཚོད་ཡོད་རེད་འདི་བལྟ་དགོས་རེད་བ། བུ་ཆ་དགུ་རེད་ཤག་མ་ཆ་བརྒྱད་རེད་ཤག་ཨ་ནི་བུ་ཆ་དགུ་དེ་ནང་ལ་མ་ཆ་བརྒྱད་ཧྲིལ་པོ་ག་ཚོད་ཡོད་རེད། བརྒྱད་ཧྲིལ་པོ་གཅིག་ཡོད་རེད་བ། བྱས་ཙང་ང་ཚོས་བརྒྱད་ཧྲིལ་པོ་གཅིག་བརྒྱད་ཧྲིལ་པོ་གཅིག་ཡོད་རེད་བ། ད་དུང་བརྒྱད་གྲངས་ཆ་ག་ཚོད་ལྷག་ཡོད་རེད། བརྒྱད་ཆ་གཅིག་ལྷག་ཡོད་རེད་བ། མཐའ་མའི་ལན་འདུག་སེ་བྲིས་དགོས་ཀྱི་རེད། ཡིན་ནའི་གཅིག་དང་བརྒྱད་ཆ་གཅིག་དེ་གྲངས་ཆ་སྦྲགས་མ་ཆགས་སོང་། གྲངས་ཆ་སྦྲགས་མ་དེ་ངས་ད་ལྟ་འཕྲི་ཆའི་ལམ་ནས་སྟོན་གྱི་ཡིན་ད་གཟིགས་ཨ། བརྒྱད་ཆ་དྲུག་བརྒྱད་ཆ་དྲུག་ཁ་ལ་ཡ། བརྒྱད་ཆ་གསུམ་བསྡོམས་པ་ཡིན་ན་ཡང་ཚོ་བསྡོམས་ཀྱི་ཡིན་ད། བརྒྱད་ཆ་དྲུག་བརྒྱད་ཆ་བདུན། ཨ་ནི། བརྒྱད་ཆ་བརྒྱད། བརྒྱད་ཆ་བརྒྱད་ཡི་ག་རེ་ཆགས་སོང་། ཧྲིལ་པོ་གཅིག་ཆགས་སོང་ཨ། ཧྲིལ་པོ་གཅིག་ད་ད་དུང་ག་རེ་འདུག་དེ་ལ། བརྒྱད་ཆ་གཅིག་འདུག་ཨ། དེ་བརྒྱད་ཆ་གཅིག་བྱས་ཙང་། གྲངས་ཆ་སྦྲགས་མ་དེ། འདི་མཚོན་གྱི་ཡོད་རེད། གྲངས་ཆའི་བསྡོམས་རྩིས་ཀྱི་རྩིས་དཔེ་དང་པོ་དེ་ང་ཚོ་མཉམ་དུ་སྦྱང་གི་ཡིན་ད། གཟིགས་ཨ། གྲངས་ཆ་ལ་ཡ། རྩིས་དཔེ་དང་པོ་དེ་ལ་ཡ་དྲི་བ་ག་རེ་ག་རེ་གནང་འདུག་བཅུ་ཆ་གཅིག་15ཆ་ནས་བདུན། ལྔ་ཆ་ནས་གཉིས། ལྔ་ཆ་གཉིས་སྤྲད་འདུག་ཨ། དང་པོ་ང་ཚོ་ག་རེ་གནང་དགོས་ཀྱི་རེད། གལ་ཏེ། མ་ཆ་དེ་གས་གཅིག་པ་ཡིན་པ་ཡིན་ན་ང་ཚོ་ལ་ཡ་བསྡོམས་རྩིས་དཀའ་ངལ་མི་འདུག་ཨ། ད་མ་ཆ་དེ་གས་ཚང་མ་ལོ་ལོགས་ཀ་སོང་ཙང་། ང་ཚོས་ལས་ཀ་དང་ཤོས་དེ་ལ་མ་ཆ་དེ་གས་ཚང་མ་གཅིག་པ་གཅིག་བཟོ་དགོས་རེད། ད་མ་ཆ་གཅིག་པ་བཟོ་ཡ་གི་ཐབས་ལམ་དེ་སྤྱིའི་ལྡབ་གྲངས་ཆུང་ཤོས་ཀྱི་ཐབས་ལམ་ཐོག་ནས་བགོད་རྩིས་ལམ་ནས་ང་ཚོ་འཚོལ་གྱི་ཡོད་པ། དཔེར་ན་གཟིགས་ཨ། 10 15 ལྔ་དེ་གའི་མ་ཆ་ལོགས་ཀ་སོང་ཙང་ང་ཚོས་སོ་སོའི་འབྲི་དེབ་ཀྱི་ཟུར་དེ་ལ་ཡ་མ་ཆ་གཅིག་པ་བཟོ་ཡ་གི་ཐབས་ལམ་དེ་ལ་ཡ་ཟུར་དེ་བྲིས་ན། འདུག་རྩིས་ཤིག་རྒྱག་ཨ། ད། 10 15 ལྔ་གསུམ་ལ་ཡ། གསུམ་ཆར་ལ་བགོ་ཐུབ་མཁན་གྱི་གྲངས་ཀ་ག་རེ་ཡོད་རེད། ལྔ་རེད་བ། ལྔ་ག་ཚོད་10། ལྔ་གཉིས་ཀྱིས་10། ལྔ་གསུམ་གྱིས་15། ལྔ་གཅིག་གིས་ལྔ། བྱས་ཙང་ལྔ་ཡི་དེ་གའི་ཚང་མར་བགོས་ཚར། ད་ཁྱེད་རང་ག་རེ་གནང་དགོས་རེད། གཉིས་གསུམ་གཅིག་ལ་ཡ། སྤྱིའི་ལྡབ་གྲངས་ཆུང་ཤོས་ཅིག་བགོས་ན། ད་དེ་གཉིས་ལ་ཡ་བགོ་ཐུབ་མཁན་གྱི་བགོ་གྲངས་ག་ཡོད་རེད། གཉིས་ལ་བགོ་ཐུབ་མཁན་གཉིས་རང་རེད་བ། གཉིས་བྱས། དེ་ནས་གསུམ་ལ་བགོ་ཐུབ་མཁན་གསུམ་རང་ཡིན་ཙང་གསུམ་དེ་མར་བཤུས། གཅིག་དེ་མར་རང་འཇགས་བཤུས། ད་མཐའ་མ་དེ་ལ་ཡ་གསུམ་ལ་བགོས་ན། གཅིག་ལ་ཡ་བགོས་ཚར། གཅིག་དེ་མར་ཕབ་ན་ཨ་ནི་གསུམ་ལ་ཡ་གསུམ་གཅིག་གིས་གསུམ་བགོས། གཅིག་དེ་མར་ཕབ། ད་གང་ལྟར་གཅིག་སླེབས་སོང་ན་ཨ་ནི་མཚམས་བཞག་ན། ཁྱེད་རང་ག་རེ་གནང་གི་རེད། བགོ་གྲངས་དེ་གའི་ཆ་ཚང་མར་བཤུས། བསྒྱུར་ན། དེའི་བསྒྱུར་ཐབས་དེ་འཚོལ་བ། ལྔ་གཉིས་ཀྱིས་10། 13 གྱིས་30 རེད་བ། བྱས་ཙང་30 ཐམ་པ་དེ་ག་རེ་ཆགས་པ་རེད། 10། 15། ལྔ། གསུམ་གྱི་སྤྱིའི་བགོ་གྲངས། སྤྱིའི་ལྡབ་གྲངས་ཆུང་ཤོས་LCM་ཆགས་པ་རེད། ད་ང་ཚོ་ལ་ཡ། སྤྱིའི་ལྡབ་གྲངས་ཆུང་ཤོས་དེ། ང་ཚོའི་ལྡབ་གྲངས་མ་ཆ་གཅིག་པ་དེ་ཆགས་ཀྱི་ཡོད་རེད་ཟེར་ཨ། ད་ལྟ་ཁྱེད་རང་ལ་ཡ། གྲངས་ཀ་ཡི་གེ་ལ་ག་རེ་ཡོད་རེད་ཟེར་ན། དྲི་བའི་གི་གྲངས་ཀ་དེ། དྲི་བའི་གི་ཨང་གྲངས་དེ་བཅུ་ཆ་གཅིག་རེད། ད་བཅུ་ཆ་གཅིག་དེ་ལ་ཡ་མ་ཆ་10་འདུག་བ། ཡིན་ནའི་མ་ཆ་10་དེ། མ་ཆ་30་ཐམ་པ་ཉར་དགོས་ཀྱི་ཡོད་རེད། ཆ་ཚང་ལོ་མ་ཆ་ཚང་མ་གཅིག་པ་ཉར་དགོས་ཀྱི་ཡོད་ཙང་མ་ཆ་30་ཐམ་པ་ཉར་དགོས་ཀྱི་རེད་ཟེར་ཨ། ཡིན་ནའི་མ་ཆ་30་ཐམ་པ་དེ། 10་ནས་30་ཐམ་པ་ལ་ཡ་སྤར་དགོས་དུས། ལྡབ་ག་ཚོད་འཕར་འདུག་དེ་ཁྱེད་རང་ཐུགས་སྣང་གནང་ཨ། 10་ག་ཚོད་ལ་ཡ་བསྒྱུར་ན། 10་དང་གྲངས་ག་ཚོད་བསྒྱུར་ན་30་ཐམ་པ་ཆགས་ཀྱི་རེད། 10་དང་གསུམ་བསྒྱུར་ན་30་ཐམ་པ་ཆགས་ཀྱི་རེད་བ། བྱས་ཙང་། མ་ཆ་ལ་ཡ་གསུམ་བསྒྱུར་དུས་ག་ནས་མ་ཆ་ལྡབ་གསུམ་སྤར་དུས་30་ཐམ་པ་ཆགས་ན། བུ་ཆ་དེ་ཡང་ལྡབ་གསུམ་སྤར་ན། གང་ཡིན་ཟེར་ན། ང་ཚོ་ལ་ཡ་གཅིག་མཚུངས་གྲངས་ཆ་རག་དགོས་ཀྱི་རེད། ད་གསུམ་གཅིག་གིས་གསུམ། ད་ཅི་བཅུ་ཆ་གཅིག་དེ་ད་གསུམ་ཆ། སུམ་ཅུ་ཆ་ནས་གསུམ། དེ་གཅིག་པ་བྱས། ད་དེ་ནས་གྲངས་ཆ་གཉིས་པ་དེ་གཟིགས་ཨ། གྲངས་ཆ་གཉིས་པ་དེ་ཁྱེད་རང་གྲངས་ཆ་དེ། 15འི་ཆ་ནས་བདུན་རེད། 15འི་ཆ་ནས་བདུན་དེ་མ་ཆ། ད་ལྟ་དེ་15་འདུག་ཨ། ཡིན་ནའི་ང་ཚོ་མ་ཆ་དེ་ག་རེ་བྲིས་དགོས་རེད། 30་བྲིས་དགོས་རེད། ད་མ་ཆ་30་ཉར་དགོས་ཀྱི་ཡོད་ན། 15་དེ་ལྡབ་ག་ཚོད་སྤར་ན་30་ཆགས་ཀྱི་རེད། དེ་ཐུགས་ལ་བཞག་ན་ཨ། 15་གཉིས་ཀྱིས་30་རེད་བ། མ་ཆ་ལྡབ་གཉིས་སྤར་ཡོད་ན་བུ་ཆ་དེ་ཡང་ལྡབ་གཉིས་སྤར་རོགས་གནང་། ཨ་ནི། བུ་ཆ་ལྡབ་གཉིས་སྤར་དུས་ག་ཚོད་ཆགས་ཀྱི་རེད། བདུན་གཉིས་ཀྱིས་14། དེ་ཁྱེད་རང་ལ་ཡ། 30་ཆ་ནས་14་བྱེད་རག་སོང་ཨ། ད་ཐ་མ་ཡང་དེ་ལ་གཟིགས་ཨ། ལྔ་ཆ་གཉིས་དེ་གཟིགས་རོགས་གནང་དང་། མ་ཆ་ལྔ་དེའི་ལྡབ་ག་ཚོད་སྤར་ན་30་ཐམ་པ་ཆགས་ཀྱི་རེད། ལྔ་དྲུག་གིས་30་ཐམ་པ། ལྡབ་དྲུག་སྤར་ན་30་ཐམ་པ་ཆགས་ཀྱི་འདུག་བ། བྱས་ཙང་མ་ཆ་ལྡབ་དྲུག་སྤར་ཡོད་ན་བུ་ཆ་དེ་ཡང་ལྡབ་དྲུག་སྤར་རོགས་གནང་། བྱེད་དུས། དྲུག་གཉིས་ཀྱིས་12། ད་ཅི་གྲངས་ཆ་དེ་གའི་ཆ་ཚང་ལོ་གྲངས་ཆ་དུ། འགྱུར་གྱི་འགྱུར་གྱི་བྱས་སོང་ཨ། ཡིན་ནའི་ཚང་མ་ལོག་གི་མ་ཆ་དེ་ག་རེ། 30། 30། 30། ད་ཁྱེད་རང་ལ་ཡ་གྲངས་ཆ་འདི་རག་པ་རེད་ཟེར་ཨ། 30་ཐམ་པའི་ཆ་ནས། 12 30་ཐམ་པའི་ཆ་ནས། 14 30་ཐམ་པའི་ཆ་ནས། གསུམ། ད་འདི་གའི་ཚང་མ་མ་ཆ་གཅིག་པ་ཡིན་ཙང་ང་ཚོས། བསྡོམས་ཐོབ་བྲིས་པའི་སྐབས་ལ། 30་ཐམ་པའི་ཆ་ནས་ག་ཚོད་དོ། གསུམ། 14། 12། འདི་གས་བསྡོམས་ན་ད། ག་ཚོད་རེད། ཁྱེད་རང་གིས་ཁོག་རྩིས་བརྒྱབ་ནས་བསྡོམས་ན། ཤ་རྒྱགས་བསྡོམས་ན། དེ་མེད་ན་ཡང་ཁྱེད་རང་གིས་མར་ནམ་རྒྱུན་མར་གཞུང་ལ་ཕར་བསྒྲིགས་ནས་བསྡོམས་ཀྱི་ཡོད་པ། ཡང་ཁ་ཐུག་འདུག་སེ་བསྡོམས་ན་འགྲིག་རེད། ཁྱེད་ལ། གཉིས། བཞི། དྲུག་བདུན། བརྒྱད། དགུ། ཨ་ནི། 10། 20། 29་ཆགས་སོང་ཨ། ཨ་ནི་30་ཐམ་པའི་ཆ་ནས་29་དེ་ཁྱེད་རང་གི་བསྡོམས་ཐོབ་དེ་ཆགས་པ་རེད། མཐའ་མའི་ལན་འདི་རེད། ད་རྩིས་དཔེ་གཉིས་པ་དེ་ལ་གཟིགས་རོགས་གནང་ཨ། གྲངས་ཆའི་བསྡོམས་རྩིས་ཀྱི། དེ་ལ་ཡང་རྩིས་དཔེ་གཉིས་པ་དེ་ག་རེ་གནང་འདུག་གྲངས་ཆ་སྦྲགས་མ་གཉིས་བསྡོམས་ཡས་གནང་འདུག་ཨ། དྲུག་དང་བཅུ་ཆ་གཅིག་ཁར། བཞི་དང་ལྔ་ཆ་གཅིག་བསྡོམས་པ་ཡིན་ན་བསྡོམས་ཐོབ་འཚོལ་དགོས་རེད། ད་དེ་ལ་དང་པོ་དེ་ལ་ཁྱེད་རང་ག་རེ་གནང་དགོས་རེད། གྲངས་ཆ་སྦྲགས་མ་དེ་གྲངས་ཆ་རྫུན་མ་ལ་ཕར་བསྒྱུར་ན་ཨ། བྱེད་དུས་དྲུག་ནང་ལ་བཅུ་ཆ་གཅིག་བྱས་པ་དེ་འདྲ་ག་ཚོད་ཡོད་རེད། 60། ཨ་ནི་61། 10་ཡི་ཆ་ནས་61་ག་འདྲ་ཟེར་བ་རེད། 10་དང་དྲུག་བསྒྱུར་བ་ཡིན་ན་60་རེད་བ། དེའི་སྒང་ལ་ཡ་གཅིག་བསྡོམས་པ་ཡིན་ན་61། གཉིས་པ་དེ་ལ་ག་དོ། བཞི་དང་། ལྔ་དང་བཞི་གཉིས་བསྒྱུར། བཞི་ལྔ་20། 20་སྒང་ལ་གཅིག་བསྡོམས་པ་ཡིན་ན་21། ད་བགྲང་བྱ་རྫུན་མ་ལ་ཡ་61་དང་521་རག་སོང་ཨ། ཡིན་ནའི། ང་ཚོ་ག་པར་དོ་སྣང་སྤྲད་དགོས་འདུག་མ་ཆ་གཉིས་ལ་དོ་སྣང་སྤྲད་དང་མ་ཆ་གཉིས་དེ་ལོགས་ཀ་རེད་ཤག་ཨེ་ཁྱེད་རང་གིས་མ་ཆ་10་དང་མ་ཆ་5་གཉིས། མ་ཆ་གཅིག་པ་བཟོ་དགོས་བྱུང་ན་སྤྱིའི་ལྡབ་གྲངས་ཆུང་ཤོས་འཚོལ་དགོས་རེད་བ། 10་དང་5་གཉིས་སྤྱིའི་ལྡབ་གྲངས་ཆུང་ཤོས་ག་རེ་ཡིན་པ་འདྲ་བོ་འདུག་ཁྱེད་རང་ཁོག་རྩིས་ཤིག་རྒྱག་དང་། ཁོག་རྩིས་རྒྱག་ཐུབ་ན་ལམ་སང་ཁོག་རྩིས་རྒྱག་ནས་བཙལ་ན་ཨ། གལ་སྲིད་ཁོག་རྩིས་རྒྱག་ཡ་ལ་ཡ་ཐེ་ཚོམ་ཡོད་ན་ཨ་ནི་གཞི་ནས་ཁྱེད་རང་གིས། མ་ཆ་གཅིག་པ་བཟོས་ན། སྤྱིའི་ལྡབ་གྲངས་ཆུང་ཤོས་འཚོལ་ན། ལྔ་ཡིས་བགོས། ལྔ་གཉིས་ཀྱིས་10། ལྔ་གཅིག་གིས་ལྔ། གཉིས་གཅིག་གིས་གཉིས། གཅིག་མར་ཕབ། ཁྱེད་རང་ལ་ག་རེ་རག་སོང་ལན། ལྔ་གཉིས་ཀྱིས་10་རག་སོང་ཨ། ད་10་དེ་སྤྱིའི་ལྡབ་གྲངས་ཆུང་ཤོས་བྱས། དེ་ལ་ཡ་མ་ཆ་གཅིག་པ་ཉར་གྱི་ཡོད་རེད་ཟེར་ཨ། མ་ཆ་10་ཆགས་ཀྱི་རེད། དེ་ཡང་མ་ཆ་10་ཆགས་ཀྱི་རེད། མ་ཆ་10་དེ། དེ་ལ་མ་ཆ་དེ་མ་ཆ་10་འདུག་མ་ཆ་གཅིག་པ་ལེན་པའི་སྐབས་ལ་མ་ཆ་10་རང་འཇགས་རེད་བ། བྱས་ཙང་། མ་ཆ་10་དེ་འདྲ་གཅིག་གིས་10་རང་རེད་བ། གང་དེ། 61། གཅིག་གིས་61་རང་འཇགས་རེད། ད་གཉིས་པ་དེ་གཟིགས་ཨ། ལྔ་ག་ཚོད་ཀྱིས་10་རེད། ལྔ་ལྡབ་ག་ཚོད་སྤར་ན་10་ཆགས་ཀྱི་རེད། ལྔ་གཉིས་ཀྱིས་10་རེད་བ། བུ་ཆ་དེ་ཡང་གཉིས་བསྒྱུར་ན་གཉིས་གཅིག་གིས་གཉིས། གཉིས་གཉིས་ཀྱིས་བཞི། ད་སྡོམ་རྩིས་ཤིག་རྒྱབ། མ་ཆ་གཉིས་གཅིག་པ་ཆགས་སོང་ཨ། མ་ཆ་གཉིས་གཅིག་པ་ཆགས་པའི་སྐབས་ལ་ཨ་ནི་ཁྱེད་རང་མ་ཆ་གཅིག་བཤུས་གནང་ནའི་འགྲིག་གི་རེད། ཡང་ཁ་ཐུག་སྡོམ་ནའི་འགྲིག་གི་རེད། ད་མ་ཆ་10་བྱས། 61་སྒང་ལ་42་བསྡོམས་པ་ཡིན་ན་བསྡོམས་ཐོག་ག་རེ་རེད། གསུམ་བྱས། དྲུག་སྒང་ལ་བཞི་བསྡོམས་ན་10་རེད་བ། ཕྱི་རྒྱ། བཅུ་མེད་གསུམ། མ་ཆ་10། ད་ང་ཚོ་ལ་འདི་བགྲང་བྱ་རྫུན་མ་རག་སོང་ཨ། བགྲང་བྱ་རྫུན་མ་རག་པའི་སྐབས་ལ་ཁྱེད་རང་གིས་ལན་འདུག་བཞག་མ་གནང་ཨ། ཁྱེད་རང་ཡིན་གཅིག་མིན་གཅིག་འདི་བགྲང་བྱ་སྦྲགས་མ་ལ་ཕར་བསྒྱུར་རོགས་གནང་། བགྲང་བྱ་སྦྲགས་མ་བསྒྱུར་བའི་སྐབས་ལ་ག་འདྲས་གནང་དགོས་རེད། ཕྱི་རྒྱ་བཅུ་མེད་གསུམ་ནང་ལོགས་ལ་10་ཧྲིལ་པོ་དེ་འདྲ་ག་ཚོད་ཡོད་རེད། 10་ཧྲིལ་པོ་ག་ཚོད་ཡོད་རེད། གལ་སྲིད་ཁྱེད་རང་གིས་ཁོག་རྩིས་སྐྱོན་ཐུབ་ཡོད་ན་ཁོག་རྩིས་ལམ་སང་སྐྱོན་བྲིས་རོགས་གནང་། ཁོག་རྩིས་སྐྱོན་ཐུབ་མེད་ན་ཡང་བགོ་རྩིས་རྒྱབ། ཕྱི་རྒྱ་བཅུ་མེད་གསུམ་ལ་10་ཡིས་བགོས་གནང་དང་། བཅུ་གཅིག་གིས་10་རེད་བ། 10་ནས་10་འཐེན་ན་ཀླད་ཀོར་བྱས། གསུམ་མར་ལྷག་སོང་། གསུམ་ལ་ཡ་10་ཡིས་བགོས་གནང་དང་། བགོ་ཐུབ་རེད་པས། བགོ་ཐུབ་མ་སོང་ཀླད་ཀོར་བྲིས། ད་གཟིགས་ཨ། ཧྲིལ་པོ་ག་ཚོད་བྱུང་སོང་། ཧྲིལ་པོ་10་བྱུང་སོང་ཨ། ཧྲིལ་པོ་10། ཡིན་ནའི། དགུ་ལྷག་ག་ཚོད་འདུག་དགུ་ལྷག་གསུམ་འདུག་ཨ། ཆ་ཤས་གསུམ་ལྷག་འདུག་ཨ། ད་ལྟ། ཆ་ཤས་གསུམ་དེ་ག་ཚོད་ཀྱི་ཆ་ནས་རེད། 10་ཡི་ཆ་ནས། བྱས་ཙང་ཁྱེད་རང་གི་མཐའ་མའི་ལན་དེ་ག་རེ་ཆགས་པ་རེད། 10་དང་བཅུ་ཆ་གསུམ་འདི་སྡོམ་ཐུབ་དེ་ཆགས་པ་རེད། ལན་ཡིན་གཅིག་མིན་གཅིག་བགྲང་བྱ་སྦྲགས་མ་ནང་བཞག་ན་ཨ། ཨ་ནི་རྩིས་དཔེ་གསུམ་པ་དེ་ཡང་དེ་ནང་བཞིན་གནང་ཡ་རེད། གཤམ་གྱི་སྦྱོང་ཚན་དེ་གའི་རྩིས་དཔེ་བསྟན་པ་ནང་བཞིན་གནང་ཤོག་ཨ། གཉིས་ཚེག་བཞི། བགྲང་བྱའི་འཐེན་རྩིས། ད་ང་ཚོ་བགྲང་བྱའི་འཐེན་རྩིས་ཀྱི་བྱེད་སྒོ་ཅིག་མཉམ་དུ་དོ་སྣང་ཅིག་བྱེད་ཀྱི་ཡིན་ད། བགྲང་བྱའི་འཐེན་རྩིས་ལ་དཔེར་ན་ངས་དེ་ལ་ཡ་དྲི་བ། དྲུག་ཆ་ལྔ་ནས་སུམ་ཆ་གཅིག་འཐེན་ལབ་ཡོད་ན། དེ་རིགས་མི་མཐུན་པའི་བགྲང་བྱ་གཉིས་འདུག་བ། བྱས་ཙང་ང་ཚོས་ཨ་ལ་དང་པོ་རིགས་མི་མཐུན་པ་འདི་རིགས་མཐུན་པ་བཟོ་ཡ། མ་ཆ་གཅིག་པ་བཟོ་ཡ་འབད་བརྩོན་གནང་དགོས་རེད། ད་བྱེད་སྒོའི་ལམ་ནས་འཕྲུལ་ཆས་བེད་སྤྱོད་བྱས་ནས་ག་འདྲ་གནང་དགོས་ཀྱི་རེད། དེ་ལ་གཟིགས་དང་། དེ་དྲུག་ཆ་ལྔ་རེད་འདུག་བ། དྲུག་ཆ་གཅིག་དྲུག་ཆ་གཉིས། དྲུག་ཆ་གསུམ། དྲུག་ཆ་བཞི། དྲུག་ཆ་ལྔ། ད་དྲུག་ཆ་ལྔ་ནས་འདི་སུམ་ཆ་གཅིག་རེད་འདུག་བ། དྲུག་ཆ་ལྔ་ནས་སུམ་ཆ་གཅིག་བྱས་པ་དེ་འདྲས་ཅིག་འཐེན་དགོས་ཀྱི་འདུག་བྱས་ན་ང་ཚོ་ལ་ཡ། འཐེན་ཐུབ་ག་ཚོད་འདུག་ལྟ་གི་ཡིན་ད། ཡིན་ནའི། མ་འཐེན་གོང་ནས་ང་ཚོས་ག་རེ་བྱེད་དགོས་འདུག་འདི་མ་ཆ་འདི་དྲུག་རེད། བགྲང་བྱ་དང་པོ་འདི་མ་ཆ་དྲུག་རེད་ཤག་བགྲང་བྱ་གཉིས་པ་འདི་མ་ཆ་གསུམ་རེད་ཤག་ཁོ་གཉིས་མ་ཆ་ལོགས་ཀ་རེད་འདུག་མ་ཆ་གཅིག་པ་བཟོ་ཡ་གི་འབད་བརྩོན་གནང་ད། ད་མ་ཆ་གཅིག་པ་བཟོས་པ་ལ། སུམ་ཆ་འདི་དྲུག་ཆ་བཟོ་ཐུབ་ས་རེད་པས། དྲུག་ཆ་འདི་སུམ་ཆ་བཟོ་ཐུབ་ས་རེད་པས། དྲུག་ཆ་འདི་སུམ་ཆ་བཟོས་པ་ལ་ཁྱེད་རང་གིས། དེ་ལ། དེ་སུམ་ཆ་གཅིག་ཆགས་འདུག་ཨ། ཡང་འདི་ནང་བཞིན་དེ་སུམ་ཆ་གཅིག་ཆགས་འདུག་ཡང་འདི་ལྷག་འདུག་ཨ། བྱས་ཙང་ཁྱེད་རང་གིས་ག་རེ་གནང་གི་འདུག་སུམ་ཆ་འདི་དྲུག་ཆ་བཟོས་ན་ག་འདྲ་འདུག་གཟིགས་དང་། སུམ་ཆ་འདི་དྲུག་ཆ་ལ་བཟོས་ན། སུམ་ཆའི་ཁ་ལ་ཡ་དྲུག་ཆ། དྲུག་ཆ་ག་ཚོད་བཞག་ན་གཅིག་པ་ཆགས་ཀྱི་འདུག་བྱས་ཙང་སུམ་ཆ་སྒང་ལ་ཡ་དྲུག་ཆ་གཉིས་བཞག་ན། ཨ་ནི་གཅིག་མཚུངས་བགྲང་བྱ་ཆགས་ཀྱི་འདུག་ཨ། བྱས་ཙང་། ད་དེའི་སུམ་ཆ་དེ། སུམ་ཆ་དེ་ཕར་དྲུག་ཆ་ལ་བསྒྱུར་ཚར་ད། འདི་ལེན་པ་དང་འདི་ལེན་པ་གཅིག་པ་གཅིག་རྐྱང་འདུག་ཨ། ངས་གསུམ་ཆ་གཅིག་དེ་དྲུག་ཆ་གཉིས་ལ་ཕར་བསྒྱུར་ཤག་རེད། བྱེད་དུས་ད་དེ་གཉིས་གཉིས་ཆ་ལོ་བགྲང་བྱ་དེ་གཉིས་གཉིས་ཆ་ལོ་མ་ཆ་གཅིག་པ་ཆགས་རེད། ད་ཁྱེད་རང་ལ་ཡ། དྲི་བ་ག་རེ་རེད། དྲུག་ཆ་ལྔ། གསུམ་ཆ་གཅིག་གསུམ་ཆ་གཅིག་དང་དྲུག་ཆ་གཉིས་གཅིག་པ་ཆགས་སོང་ཨ། གཅིག་མཚུངས་བགྲང་བྱ་ཆགས་སོང་ཨ། བྱས་ཙང་དྲུག་ཆ་ལྔ་ནས། དྲུག་ཆ་གཉིས་འཐེན་པ་ཡིན་ན། དྲུག་ཆ་གཉིས་འཐེན་པ་ཡིན་ན་ཆེ་ཆུང་དེ་འདྲ་ཞིག་འཐེན་དགོས་ཀྱི་རེད། ཆེ་ཆུང་དེ་འདྲ་ཞིག་འཐེན་བསྡད་སྲིད་ཨ། ཆེ་ཆུང་དེ་འདྲ་ཞིག་འཐེན་སོང་ཨ། དེ་འཐེན་དགོས་ཀྱི་རེད། ཆེ་ཆུང་དེ་འདྲ་ཞིག་མར་འཐེན་དགོས་ཀྱི་རེད། ད་འདི་འཐེན་ཚར་ན་ཨ་ནི་ག་ཚོད་ལྷག་གི་འདུག་དྲུག་ཆ་གཅིག་དྲུག་ཆ་གཉིས། དྲུག་ཆ་གསུམ་ལྷག་གི་འདུག་ཨ། ང་ཚོ་ག་རེ་བྱས་སོང་། དྲུག་ཆ་ལྔ་ནས་དྲུག་ཆ་གཉིས་འཐེན་སོང་ཨ། ཡང་སྐད་ཅིག་གཟིགས་ཨ། དྲུག་ཆ་ལྔ་ནས་དྲུག་ཆ་གཉིས་འཐེན་ན་དེའི་ཆེ་ཆུང་དེ་དེའི་ཚད་ཅིག་བརྒྱབ་ད། དྲུག་ཆ་གཉིས་འཐེན་སོང་ཨ། དྲུག་ཆ་ལྔ་ནས་དྲུག་ཆ་གཉིས་འཐེན་པ་ཡིན་ན་ཁྱེད་རང་ལ་ཡ་ག་རེ་ལྷག་གི་འདུག་དྲུག་ཆ་གསུམ་རག་སོང་ཨ། ཁྱེད་རང་ལན་ལ་ཡ། དྲུག་ཆ་གསུམ། ད། དྲུག་ཆ་གསུམ་དེ། དྲུག་ཆ་ནས་གསུམ་དེ་དང་ང་ཚོ་ཆེ་བསྟོད་བགྲང་བྱ་བཟོས་ན། འདི་ཆེ་བསྟོད་བགྲང་བྱ་བཟོས་འདུག་ཨ། བགྲང་བྱ་བསྡུས་ཤོག་ལ་བཟོས་པའི་སྐབས་ལ། འདི་དང་ག་རེ་གཅིག་པ་རེད་དོ། དྲུག་ཆ་གསུམ་འདི་དང་། གཉིས་ཆ་གཅིག་འདི་གཅིག་པ་རེད་འདུག་རེད་མི་འདུག་ལྟ་གིན་ད། གཅིག་པ་གཅིག་རྐྱང་རེད་དོ། གཅིག་མཚུངས་བགྲང་བྱ་རེད་དོ། དྲུག་ཆ་གསུམ་དང་གཉིས་ཆ་གཅིག་གཅིག་མཚུངས་བགྲང་བྱ་རེད། བྱས་ཙང་ང་ཚོས་ཀྱི་དྲུག་ཆ་གསུམ་འདི་ཆེ་བསྟོད་བགྲང་བྱ་ལ་བཟོ་ཡ་ཡོད་ན་ང་ཚོ་ཆེ་བསྟོད་བགྲང་བྱ་བཟོ་དགོས་ཀྱི་རེད། མཐའ་མའི་ལན་ལ་ཡ། དྲུག་ཆ་ལྔ་ནས་དྲུག་ཆ་གཉིས་འཐེན་པ་ཡིན་ན། ཁྱེད་རང་ལ་ཡ་དྲུག་ཆ་གསུམ་རག་སོང་ཨ། དྲུག་ཆ་གསུམ་དང་ག་རེ་གཅིག་པ་རེད། གཉིས་ཆ་གཅིག་གཅིག་པ་རེད། མཐའ་མའི་འཐེན་སྟོབས་དེ་གཉིས་ཆ་གཅིག་རེད། ཕྱེད་ཀ་རེད། འཐེན་རྩིས་འགྲོ་སྟངས་འདུག་སེ་རེད། འོ་དེ་ལ་ཡ་རྩིས་དཔེ་སྤྲད་འདུག་ཨ། རྩིས་དཔེ་དང་པོ་དེ་ལ་ཡ་དོ་སྣང་བྱེད་ཀྱིན་གདའ། བཅུ་ཆ་གསུམ་ནས་ལྔ་ཆ་གཅིག་འཐེན་དགོས་དུས་ད་དེ་པར་རིས་དེ་གཟིགས་དང་། བཅུ་ཆ་གསུམ་བཏོན་བཞག་དེ་ནས་ལྔ་ཆ་གཅིག་འཐེན་དགོས་ཀྱི་འདུག་མཐའ་མ་དེ་ལ་ཡ། ཐོབ་གྲངས་ག་རེ་རག་འདུག་བཅུ་ཆ་གཅིག་རག་འདུག་བས། བྱས་ཙང་འདི་ལན་འདི་ག་འདྲས་རག་པ་རེད་གཟིགས་དང་། ལན་དེ། ཁྱེད་རང་གི་ཤོག་ངོས་དེ་གཡས་ངོས་ཕྱོགས་ལ་ཡ། སྤྱིའི་ལྡབ་གྲངས་ཆུང་ཤོས་བཙལ་འདུག་ཨ། 10་དང་5། མ་ཆ་10་དང་5་ཡི་སྤྱིའི་ལྡབ་གྲངས་ཆུང་ཤོས་10་ཡིན་པ། ཡང་མཁྱེན་གྱི་ཡོད་བ། ཁོག་རྩིས་བརྒྱབ་ནས་རེད་མ་རེད་ཅིག་གཟིགས་ཨ། དེ་ནས་རྩིས་བརྒྱབ་སྟོན་ན་ཨ། ད་དེ་ནས་གཅིག་མཚུངས་བགྲང་བྱའི་ཐོག་ནས་བཅུ་ཆ་གསུམ་ནས་ལྔ་ཆ་གཅིག་འཐེན་དགོས་དུས། ཁྱེད་རང་ལ་ཡ་བཅུ་ཆ་གསུམ་དེ་རང་འཇགས་བཞག་འདུག་བཅུ་ཆ་གཉིས་ཆགས་འདུག་ཨ། མ་ཆ་ལྔ་དེ་མ་ཆ་10་བཟོས་པའི་སྐབས་ལ་ལྡབ་ག་ཚོད་སྤར་ཡོད་མེད་དེ་ཁྱེད་རང་དོ་སྣང་བྱེད་ཨ། ལྔ་གཉིས་ཀྱི་10་རེད་བ། ཨ་ནི་བུ་ཆ་ལ་ཡ་གཉིས་བསྒྱུར་ན་གཉིས་གཅིག་གིས་གཉིས་བྱེད་དུས། བཅུ་ཆ་གཉིས་རག་སྟངས་འདུག་སེ་རེད། ད་བཅུ་ཆ་གསུམ་ནས་བཅུ་ཆ་གཉིས་འཐེན་པ་ཡིན་ན་བཅུ་ཆ་གཅིག་ལྷག་གི་རེད་བ། བྱས་ཙང་འདི་ཁྱེད་རང་གི་འཐེན་སྟོབས་རེད། ད་ང་ཚོ་རྩིས་དཔེ་གཉིས་པ་དེ་ལ་ཡ། དོ་སྣང་ཅིག་བྱེད་ཀྱི་ཡིན་ད། རྩིས་དཔེ་གཉིས་པ་དེ་ལ་ཡ། བཞི་ཆ་གསུམ། བརྒྱད་ཆ་གཅིག་16་ཆ་ནས་བཞི། དེའི་བར་དུ་དེ་ལ་ཡ་འཐེན་རྟགས་བརྒྱབ་འདུག་ཨ། ད་ང་ཚོ་འདུག་འཐེན་པ་བྱེད་པ་ལ་མ་ཆ་དེ་ལོགས་ཀ་སོང་ཙང་ང་ཚོའི་གི་ལས་ཀ་དང་ཤོས་དེ་མ་ཆ་གཅིག་པ་བཟོས་ན། མ་ཆ་གཅིག་པ་བཟོས་པའི་སྐབས་ལ། བཞི་བརྒྱད་16་ཕར་བཤུས། བཞི་བརྒྱད་16་བཤུས། སྤྱིའི་ལྡབ་གྲངས་ཆུང་ཤོས་འཚོལ་ཡ་བྱས། སྤྱིའི་ལྡབ་གྲངས་ཆུང་ཤོས་འཚོལ་སྟངས་ཤེས་ཀྱི་ཡོད་བ། གཉིས། གཉིས་གཉིས་ཀྱིས་བཞི། གཉིས་བཞི་ཡིས་བརྒྱད། གཉིས་བརྒྱད་ཡིས་16། གཉིས་བཞི་བརྒྱད། གསུམ་ཆ་ལ་བགོ་ཐུབ་མཁན་གྱི་གྲངས་ཀ་ག་རེ་ཡོད་རེད། གཉིས། གཉིས་གཅིག་གཉིས་གཉིས། གཉིས་བཞི། ད་ང་ཚོར་ག་རེ་རག་སོང་། གཅིག་གཉིས་བཞི་རག་དུས་འདི་གཉིས་ཆ་ལ་བགོ་ཐུབ་མཁན་གྱི་གྲངས་ཀ་གཉིས་རེད་བ། གཅིག་དེ་མར་བཤུས། གཉིས་གཅིག་གིས་གཉིས། གཉིས་གཉིས་ཀྱིས་བཞི། ད་དུང་ང་ཚོ་ལ་ཡ་ཨང་ཀི་གཉིས་ཤིག་འདུག་འདི་བགོ་དགོས་ཀྱི་འདུག་ཨ། འདི་བགོ་དགོས་དུས། གཉིས་ལ་ཡ་བགོ་ཐུབ་མཁན་གྱི་གྲངས་ཀ་གཉིས་རང་རེད་བ། གཅིག་དེ་མར་བཤུས། འདི་གཅིག་དེ་མར་བཤུས། ཨ་ནི་གཉིས་གཅིག་གིས་གཉིས། བྱས་ཙང་འདི་གའི་ཚང་མ་ལ་བགོས་ཚར་སོང་ད། བགོས་ཚར་བའི་རྗེས་ལ་ང་ཚོས་བགོ་གྲངས་འདི་གའི་ཆ་ཚང་བཤུས་ཨ། གཉིས་བསྒྱུར། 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 གཉིས། གཉིས་གཉིས་ཀྱིས་བཞི། གཉིས་གཉིས་ཀྱིས་བཞི། བཞི་གཉིས་བརྒྱད། བརྒྱད་གཉིས་16། 16་རག་སོང་། 16་དེ་ག་རེ་ཆགས་པ་རེད། 4 8 16གི་སྤྱིའི་ལྡབ་གྲངས་ཆུང་ཤོས་ཆགས་རེད། LCM། ད་ང་ཚོ་16དེ་མ་ཆ་ལ་ཉར་གི་རེད་ད། དེ་ཡར་གཟིགས་ཨ། བཞི་ཆ་གསུམ་དེ་དྲི་བའི་གི་བགྲང་བྱ་བྱས། བཞི་ཆ་གསུམ་དེ་མ་ཆ་ག་རེ་ཉར་དགོས་ཀྱི་རེད། ང་ཚོས་16ཉར་དགོས་ཀྱི་རེད། ཡིན་ནའི། མ་ཆ་བཞི་དེ་16བཟོས་པའི་སྐབས་ལ་མ་ཆ་བཞི་དེ་ལྡབ་ག་ཚོད་སྤར་གྱི་འདུག་མ་ཆ་ལྡབ་ག་ཚོད་སྤར་བ་ནང་བཞིན་བུ་ཆ་དེ་ཡང་ལྡབ་སྤར་རོགས་གནང་། ད་གཅིག་པ་གཅིག་རྐྱང་། བཞི་བཞི་བཞི་ཡིས་16རེད་བ། ཨ་ནི། བུ་ཆ་དེ་ལ་ཡང་བཞི་བསྒྱུར་ན། གསུམ་བཞི་ཡིས་12། བཞི་བཞི་ཡིས་16། བྱས་ཙང་དེ་གཉིས་གཉིས། བཞི་ཆ་གསུམ་དང་16ཆ་ནས་12དེ་གཅིག་མཚུངས་བགྲང་བྱ་རེད། ད་གཉིས་པ་དེ་གཟིགས་ཨ། གཉིས་པ་དེ། བརྒྱད་ཆ་གཅིག་བརྒྱད་ཆ་གཅིག་དེ་མ་ཆ་ལ་ཡ་16ཉར་དགོས་ཀྱི་ཡོད་ན། ལྡབ་ག་ཚོད་འཕར་དོ། བརྒྱད་གཉིས་ཀྱིས་16རེད་བ། བུ་ཆ་དེ་ལ་ཡ། ལྡབ་གཉིས་སྤར་དགོས་ཡོད་ན་གཉིས་གཅིག་གིས་གཉིས། དེ་བར་དུ་དེ་ལ་ཡ་ཁྱེད་རང་ཐུགས་སྣང་གནང་དགོས་ས་དེ། འདི་རེད། བྱས་ཙང་། བརྒྱད་ཆ་གཅིག་དང་16ཆ་ནས་གཉིས་འདི་གཅིག་མཚུངས་བགྲང་བྱ་བྱས། ད་ཡར་གཟིགས་ཨ། 16ཆ་ནས་བཞི་འདི། 16ཆ་ནས་བཞི་རང་འཇགས་བསྡད་ཀྱི་འདུག་ཨ། འགྱུར་བ་བཏང་མི་འདུག་ཨ། མ་ཆ་མ་གཅིག་པ་རང་འཇགས་བཞག་བཞག་ད་ཁྱེད་རང་ལ་ཡ། མ་ཆ་གཅིག་པའི་གི་བགྲང་བྱ་ག་རེ་ག་རེ་རག་སོང་། 12ཆ་ནས། 16ཆ་ནས་12། དེ་ནས་16ཆ་ནས་གཉིས། དེ་ནས་16ཆ་ནས་བཞི། ཁྱེད་རང་གི་བགྲང་བྱ་འདུག་ཆགས་ད། ད་གཟིགས་རོགས་གནང་། བགྲང་བྱ་ཚང་མ་ལོ། ནས་མ་ཆ་ཚང་མ་16ཡིན་ཙང་། 16དེ་ཕར་བཤུས། བུ་ཆ་དེ་གས་ལོགས་ཀར་བཞག 12ནས་གཉིས་ནས་བཞི་འཐེན་དགོས་འདུག་12ཆ་ནས་གཉིས་འཐེན་ན་ག་ཚོད་རེད། 10རེད་བ། ཤ་ཁྱ་ཤ་ཁྱ་འཐེན་བཞག་གིན་ད། 12ཆ་ནས་གཉིས་འཐེན་ན། 10བྱས། 10ནས་བཞི་འཐེན་པ་ཡིན་ན། ཁྱེད་རང་ལ་ཡ། ཐོབ་གྲངས་ག་རེ་རག་གི་འདུག 10ནས་གཉིས་འཐེན་པ་ཡིན་ན། 12ནས་གཉིས་འཐེན་ན་10བྱས། 10ནས་བཞི་འཐེན་པ་ཡིན་ན། དྲུག་མ་ཆ། 16། 16ཆ་ནས་དྲུག་རག་སོང་ང་། 16ཆ་ནས་དྲུག་དེ་ང་ཚོ་ཆེས་མཐོའི་བགྲང་བྱ་བཟོ་ཡ་ཡོད་རེད། ཆེས་མཐོའི་བགྲང་བྱ་བཟོ་བའི་སྐབས་ལ། བུ་ཆ་དང་མ་ཆ་གཉིས་ཀ་གཉིས་ཆ་ལོག་ལ་ཡ་སྤྱིའི་བགོད་གྲངས་ཆེ་ཤོས་ཀྱི་བགོ་གི་ཡོད་བ། ད་16དང་། དྲུག་གཉིས་ཆ་ལོག་ལ་ཡ་སྤྱིའི་བགོད་གྲངས་ཆེ་ཤོས་དེ། གཉིས་རེད་དོ། གཉིས་བགོས་ན་ད། གཉིས་བགོས་པའི་སྐབས་ལ་ཁྱེད་རང་ལ་ཡ་ཐོབ་གྲངས་ག་རེ་རག་གི་འདུག་གཉིས་གསུམ་གྱིས་དྲུག་བྱས། གཉིས་བརྒྱད་ཀྱིས་16། མཐའ་མའི་ལན་དེ། བགྲང་བྱ་འདི་གའི་གསུམ་གྱི་འཐེན་སྟོབས་དེ་ག་རེ་ཆགས་པ་རེད། བརྒྱད་ཆ་གསུམ། འདི་ཁྱེད་རང་གི་ལན་ཆགས་པ་རེད། གཤམ་གྱི་སྦྱོང་ཚན་འདི་གའི་རྩིས་དཔེ་བསྟན་པ་ནང་བཞིན་གནང་ཤོག་ཨ། བགྲང་བྱའི་སྒྱུར་རྩིས། ད་ང་ཚོས་བགྲང་བྱའི་སྒྱུར་རྩིས་ཀྱི་གོ་དོན་ཅིག་དོ་སྣང་བྱེད་ཀྱི་ཡིན་ད། བགྲང་བྱའི་སྒྱུར་རྩིས་ཀྱི་ཤོག་ངོས་དེ་ལ་ཡ། ག་རེ་བྲིས་འདུག་ང་ཚོ་ཅིག་ཀློག་གི་ཡིན་ད། སྤྱི་སྤྱོད་རླངས་འཁོར་འདི་མིས་ཁེངས་འདུག་མི་60ཡས་མས་ཤིག་ཡོད་ངེས། ད་ཕྲུ་གུ་གཞན་པ་ཅིག་ག་རེ་ལབ་འདུག་མི་གསུམ་ཆ་གཉིས་ནི་མེ་འཁོར་བབས་ཚུགས་སུ་འགྲོ་མཁན་ཡིན་ངེས། ད་མི་གཞན་པ་ཅིག་ལན་ག་རེ་རྒྱག་འདུག་ངས་ཤེས་སོང་། 60ཡི་གསུམ་ཆ་གཉིས་ནི་40རེད། མཐའ་མ་དེ་ག་རེ་བྲིས་འདུག་ད་ག་རེད། དེ་ནི་བགྲང་བྱའི་སྒྱུར་རྩིས་ཤིག་རེད། ཚན་པ་འདིར་ང་ཚོས་བགྲང་བྱའི་སྒྱུར་རྩིས་དང་བགོད་རྩིས་ལ་བསླབ་དགོས། བྱས་ཙང་ང་ཚོས་ཆ་ཤས་འདི་ནང་ལ་ཡ། བགྲང་བྱའི་སྒྱུར་རྩིས་དང་བགོད་རྩིས་སྦྱང་གི་རེད། གཉིས་ཚེག་ལྔ། ཧྲིལ་གྲངས་དང་བགྲང་བྱའི་སྒྱུར་རྩིས། ཧྲིལ་གྲངས་དང་བགྲང་བྱའི་སྒྱུར་རྩིས་ཀྱི་འོག་དེ་དབྱིན་ཇི་ནང་ག་རེ་བྲིས་འདུག Multiplication of a whole number with a fractional number བྲིས་འདུག་བ། བྱས་ཙང་ཁྱེད་རང་གིས་དབྱིན་ཇི་ཚིག་འདི་ཚོ་གི་མཉམ་དུ་དོ་སྣང་བྱེད་ཀྱི་བྱེད་ཀྱི་གནང་ཨ། ད་དང་པོ་དེ་གཟིགས་དང་། གཉིས་བསྒྱུར་བཞི་ཆ་གཅིག་གཉིས་བསྒྱུར་བཞི་ཆ་གཅིག་གི་བསྒྱུར་ཐོབ་གང་ཡིན་ལྟོས་དང་། ད་སྒྱུར་རྩིས་ཀྱི་གོ་དོན་ང་ཚོས་ཧྲིལ་གྲངས་ཀྱི་སྒྱུར་རྩིས་གོ་དོན་ང་ཚོས་སྔོན་མ་སྦྱངས་མྱོང་ཡོད་རེད། ཤེས་ཀྱི་ཡོད་རེད། ད་འདི་དང་འདྲ་པོ་འདྲ་པོ་རེད། གཟིགས་ཨ། དེ་ནི་དུམ་བུ་གཅིག་མཚུངས་བཞིར་བཏང་བའི་བཞི་ཆ་གཅིག་བྱས་པ་གཉིས་ལ་ག་ཚོད་ཡིན་ཞེས་པའི་དོན་ཡིན་ཏེ། གཤམ་གྱི་དཔེ་རིས་ལ་དཔྱད་དང་། གཉིས་བསྒྱུར་བཞི་ཆ་གཅིག་གི་དོན་དག་ག་རེ་འདུག་བཞི་ཆ་གཅིག་བྱས་པ་དེ་འདྲས་གཉིས་ཀྱི་ག་ཚོད་རེད་སྐད་ཆ་དྲིས་ཡོད་རེད། མ་གི་པར་དེ་ནང་གཟིགས་དང་། བཞི་ཆ་གཅིག་ལ་ཚོན་ཁྲ་གཅིག་བཏང་བཞག་ཡང་པར་གཉིས་པ་དེ་ནང་བཞི་ཆ་གཅིག་ལ་ཚོན་ཁྲ་གཅིག་བཏང་བཞག་བཞི་ཆ་གཅིག་ཁར་བཞི་ཆ་གཅིག་བསྡོམས་འདུག་ཨ། བྱས་ན་དོན་དག་ག་རེ་བཞི་ཆ་གཅིག་བྱས་པ་དེ་འདྲ་གཉིས་འདུག་ཨ། བཞི་ཆ་གཅིག་བྱས་པ་གཉིས་ལ་ཡ་བསྡོམས་ན་ག་ཚོད་བསྡོམས་ཐུབ་ག་ཚོད་རག་གི་རེད། བཞི་ཆ་གཉིས་རག་འདུག་ཨ། ད་འདི་ག་རེ་ཐབས་ལམ་རེད། བསྟུད་མར་སྡོམ་ཐབས་སྤྱད་ནས། ང་ཚོ་བསྟུད་མར་སྡོམ་པའི་ཐབས་ལམ་སྤྱད་ནས་བསྒྱུར་ཐབས་འཚོལ་གྱི་ཡོད་པ། དེ་དང་གཅིག་པ་གཅིག་རྐྱང་རེད། གཉིས་བསྒྱུར་བཞི་ཆ་གཅིག་དང་ག་རེ་མཚུངས་པ་རེད། བཞི་ཆ་གཅིག་ཁར་བཞི་ཆ་གཅིག་བསྡོམས་པ་མཚུངས་པ་བྱས། ཡང་ན། དེ་མ་ཆ་ལ་ཡ་བཞི་བྲིས། བུ་ཆ་ལ་གཅིག་བསྡོམས་གཅིག་བྲིས་འདུག་ཨ། འདི་ག་རེ་རེད། མ་ཆ་བཞི་དེ་གཅིག་པ་རེད་འདུག་ཨ། བུ་ཆ་གཉིས་དེ་བསྡོམས་འདུག་ཨ། མཐའ་མ་ལན་ལ་ཡ་བཞི་ཆ་གཉིས་རག་ཤག་བཞི་ཆ་གཉིས་དང་ག་རེ་གཅིག་མཚུངས་གྲངས་ཆ་རེད། གཉིས་ཆ་གཅིག་གཅིག་མཚུངས་གྲངས་ཆ་རེད་བ། བཞི་ཆ་གཉིས་ནི་བཞི་ནས་གཉིས་རག་པ་དང་གཉིས་ནས་གཅིག་རག་པ་གཉིས་དོན་དག་གཅིག་པ་རེད་བ། བྱས་ཙང་ཁྱེད་རང་ལ་ཡ་སྒྱུར་རྩིས་སྐབས་ལ་དོན་དག་ག་རེ་ཡིན་མིན་དེ་པར་རིས་འདི་བྱས་འགྲེལ་བཤད་འདི་གི་ཁ་གསལ་པོ་སྟོན་ཤག་དཔེ་གཉིས་པ་དེ་གཟིགས་དང་། བཞི་བསྒྱུར་ལྔ་ཆ་གསུམ་གྱི་བསྒྱུར་ཐབས་ཅི་ཡིན། བྱེད་སྒོའི་ལམ་ནས་ཅིག་བལྟ་གི་ཡིན་ད། རྩིས་དཔེ་གཉིས་པ་དེ་ལ་ཡ་ལྔ་ཆ་གསུམ་བྱས་པ་དེ་འདྲའི་བཞི། ད་ལྔ་ཆ་གསུམ་དེ་ལ་གཟིགས་ཨ། ལྔ་ཆ་གཅིག་ལྔ་ཆ་གཉིས། ལྔ་ཆ་གསུམ། ལྔ་ཆ་གསུམ་བྱས་པ་དེ་འདྲའི་བཞི་ལ་ཡ། དྲི་བ་དེ་འདི་འདྲ་ཞིག་རེད་འདུག་ཨ། བཞི་བསྒྱུར་ལྔ་ཆ་གསུམ་ཟེར་དུས་ག་ནས་ལྔ་ཆ་གསུམ་བྱས་པ་དེ་འདྲ་བཞི་སྟོན་དགོས་འདུག་ཨ། ད་འདི་ལྔ་ཆ་གསུམ་བྱས་པ་གཅིག་བྱས། ད་གཉིས་པ་དེ་གཟིགས་ཨ། ལྔ་ཆ་གསུམ་བྱས་པ་དེ་འདྲ་གཉིས་བྱས། ལྔ་ཆ་གསུམ་བྱས་པ་གསུམ། ལྔ་ཆ་གསུམ་བྱས་པ་བཞི། ལྔ་ཆ་གསུམ་བྱས་པ་བཞི་འདུག་ཨ། ད་ལྔ་ཆ་གསུམ་བྱས་པ་བཞི་ལ་ཡ་བསྒྱུར་ཐབས་ག་ཚོད་རེད་བལྟས་པ་ཡིན་ན། ལྔ་ཆ་རེ་རེ་གྲངས་རྒྱག་གི་ཡིན་ད། ལྔ་ཆ་ག་ཚོད་ཆགས་སོང་ཨ། ལྔ་ཆ་གཅིག་ལྔ་ཆ་གཅིག་བྱས་པ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་ 10 11 12། ལྔ་ཆ་གཅིག་བྱས་པ་12བྱུང་། བྱས་ཙང་འདིའི་བསྒྱུར་ཐབས་ག་རེ་ལབ་དགོས་རེད། ལྔ་ཆ་གཅིག་བྱས་པ་དེ་འདྲ་12ཡོད་ཙང་ལྔ་ཆ་12། འདི་བསྒྱུར་ཐབས་འདུག་སེ་རེད། ད་འདི་གྲངས་ཆ་རྫུན་མའི་ནང་འདུག་ཨ། ཁྱེད་རང་ངོས་ནས་གྲངས་ཆ་སྦྲགས་མའི་ནང་འདོན་ཡ་ཐབས་ཤེས་བྱེད་ཨ། ད་གྲངས་ཆ་སྦྲགས་མའི་ནང་སྟོན་པ་བྱེད་པ་ལ་གྲངས་ཆ་སྦྲགས་མ་ཟེར་དུས་ག་ནས་ཧྲིལ་གྲངས་དང་གྲངས་ཆ་གཉིས་སྦྲགས་ནས་བཞག་ཡོད་ན་གྲངས་ཆ་སྦྲགས་མ་རེད་བ། ད་ཧྲིལ་གྲངས་འདི་ལ་ཡ་ང་ཚོས་ལྔ་ཆ་གཅིག་བྱས་པ་དེ་འདྲའི་12མཉམ་དུ་བཞག་དུས་དེ་ལ་ཡ་ཧྲིལ་པོ་ག་ཚོད་འདུག་ལྟ་གི་ཡིན་ད། ཧྲིལ་པོ་ག་འདྲ་ཆགས་ཀྱི་རེད། ལྔ་ཆ་གཅིག་བྱས་པ་དེ་འདྲའི་ག་ཚོད་ཀྱི་ཧྲིལ་པོ་གཅིག་ཆགས་ཀྱི་རེད། ལྔ་ཆ་གཅིག་བྱས་པ་དེ་འདྲའི་ལྔ་ཡི་ཧྲིལ་པོ་གཅིག་ཆགས་ཀྱི་རེད་བ། བྱས་ན་ལྔ་ཆ་གཅིག་བྱས་པ་དེ་འདྲའི་གསུམ། ལྔ་ཆ་གཅིག་བྱས་པ་དེ་འདྲའི་བཞི་ལྔ། ལྔ་ཆ་གཅིག་ལྔ་ཆ་གཉིས། ལྔ་ཆ་གསུམ། ལྔ་ཆ་བཞི། ལྔ་ཆ་ལྔ། ལྔ་ཆ་ལྔ་ཡི་ཧྲིལ་པོ་གཅིག་བྱས། ད་ཡང་གཟིགས་ཨ། ལྔ་ཆ་གསུམ། ལྔ་ཆ་གསུམ་ཁ་ལ་ཡ། ལྔ་ཆ་བཞི། ལྔ་ཆ་བཞི་ཁ་ལ་ཡ་ཡང་བསྐྱར་ལྔ་ཆ་གཅིག་བསྡོམས་པ་ཡིན་ན་ལྔ་ཆ་ལྔ་ཆགས་སོང་ཨ། ལྔ་ཆ་གཅིག་ལྔ་ཆ་གཉིས། ལྔ་ཆ་གསུམ། ལྔ་ཆ་བཞི། ལྔ་ཆ་ལྔ། ལྔ་ཆ་ལྔ་ཡི་ཧྲིལ་པོ་གཅིག་ཆགས་སོང་ཨ། ང་ཚོ་ལ་ཡ་ཧྲིལ་པོ་ག་ཚོད་རག་སོང་། ཧྲིལ་པོ་གཉིས་རག་སོང་ཨ། ལྔ་ཆ་ལྔ། ལྔ་ཆ་ལྔ། ཧྲིལ་པོ་གཅིག་ཧྲིལ་པོ་གཉིས་རག་སོང་། ཧྲིལ་པོ་གཉིས་རག་སོང་ཨ། ཨ་ནི་ད་དུང་ག་ཚོད་འདུག་ལྔ་ཆ་ག་ཚོད་འདུག་ལྔ་ཆ་གཅིག་བྱས་པ་དེ་འདྲ་གཉིས་འདུག་ཨ། ལྔ་ཆ་གཅིག་བྱས་པ་གཉིས་ཡོད་དུས། ལྔ་ཆ་གཅིག་བྱས་པ་གཉིས་ཡོད་དུས་ཨ་ནི་ག་འདྲས་བྲིས་དགོས་རེད། ལྔ་ཆ་གཅིག་བྱས་པ་དེ་འདྲ་གཉིས་འདུག་ཨ། བྱས་ཙང་། ལྔ་ཆ་12དང་ག་རེ་གཅིག་པ་རེད། གྲངས་ཆ་སྦྲགས་མ། ལྔ་ཆ་12དང་གཉིས་དང་ལྔ་ཆ་གཉིས་གཅིག་པ་རེད། གྲངས་ཆ་རྫུན་མའི་ནང་ལ་འདུག་སེ་བྲིས་དགོས་རེད། གྲངས་ཆ་སྦྲགས་མའི་ནང་ལ་འདུག་སེ་བྲིས་དགོས་རེད། བྱས་ཙང་ཐོབ་གྲངས་འདི་ད་ལྟ་ཁྲིད་ཆས་ལ་ཡ་མངོན་གསལ་དོད་པོ་ཐོན་གྱི་འདུག་གྲངས་ཆའི་སྒྱུར་རྩིས་ཀྱི་རྩིས་དཔེ་དང་པོ་དེ་ང་ཚོ་མཉམ་དུ་གནང་གི་ཡིན་ད་གཟིགས་ཨ། དྲི་བ་དང་པོ་དེ་ལ་ག་རེ་བྲིས་འདུག་བདུན་བསྒྱུར་བདུན་ཆ་གསུམ། དེ་དོན་དག་ག་ཟེར་བ་རེད། བདུན་ཆ་གསུམ་བྱས་པ་དེ་འདྲས་ཐེངས་བདུན་བསྡོམས་པ་ཡིན་ན་བསྒྱུར་ཐབས་ག་རེ་ཆགས་ཀྱི་རེད། ད་ངས་དེ་ལ་ཡ་བདུན་ཆ་གསུམ་བྱས་པ་དེ་འདྲས་ཐེངས་བདུན་བསྡོམས་ཡོད་རེད། བདུན་ཆ་གསུམ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། བདུན་ཆ་གསུམ་ཐེངས་བདུན་བསྡོམས་པ་ཡིན་ན་ཁྱེད་རང་ལ་ཡ་བསྡོམས་ཐོབ་ག་རེ་རག་གི་རེད། མ་ཆ་བདུན་རེད་བ་རང་ཆ། ད་བུ་ཆ་གཅིག་གཟིགས་ཨ། གསུམ་གཅིག་གསུམ་གཉིས་གསུམ་གསུམ་གསུམ་བཞི་གསུམ་ལྔ་གསུམ་དྲུག་གསུམ་བདུན། གསུམ་བདུན་གྱིས་ག་ཚོད་རེད། 21། བྱས་ཙང་། ཁྱེད་རང་གིས་བསྒྱུར་ཐབས་དེ་འཚོལ་སྟངས་འདུག་སེ་འཚོལ་ནས་འགྲིག་གི་ཡོད་རེད། ཡང་ང་ཚོས་འགྱུར་ཐོབ་འདི་འཚོལ་སྟངས་མདོར་བསྡུས་པ་ཅིག་མདོར་བསྡུས་པ་དེ་ག་འདྲ་འཚོལ་གྱི་རེད། ཁྱེད་རང་གིས་དྲི་བ་འདི་འདུག་བྲིས་ན། འདི་ཧྲིལ་པོ་རེད་བ། འདི་བགྲང་བྱ་རེད་བ། འདི་སྔོན་ལ་ཁྱེད་རང་གི་སེམས་ལ་ཡ། ག་རེ་བཞག་དགོས་ཀྱི་ཡོད་རེད། ཧྲིལ་གྲངས་ག་འདྲས་ཅིག་ཡིན་པ་ནས་དེའི་མ་ཆ་ལ་ཡ་གཅིག་ཡོད་པ་ཅིག་ཁྱེད་རང་ཡིན་གཅིག་མིན་གཅིག་ཐུགས་ལ་བཞག་དགོས་ཀྱི་ཡོད་རེད། ཧྲིལ་གྲངས་ཚང་མའི་མ་ཆ་གཅིག་ཡིན་པ་ཅིག་ད་ཧྲིལ་གྲངས་ཀྱི་མ་ཆ། ཧྲིལ་གྲངས་འདིའི་མ་ཆ་གཅིག་ཡིན་ན། འདིའི་རྗེས་ལ་ཡ་ཐབས། གོམ་པ་གཉིས་པ་དེ་ལ་ཁྱེད་རང་ག་རེ་གནང་དགོས་འདུག་བུ་ཆ་དང་བུ་ཆ་བསྒྱུར། མ་ཆ་དང་མ་ཆ་བསྒྱུར། བུ་ཆ་གཉིས་བསྒྱུར་ན་འགྱུར་ཐོབ་ག་ཚོད་ཆགས་ཀྱི་རེད། བདུན་གསུམ་21། མ་ཆ་དང་མ་ཆ་བསྒྱུར་བ་ཡིན་ན་མ་ཆ་ག་ཚོད་ཆགས་ཀྱི་འདུག་བདུན་གཅིག་གིས་བདུན། ཁྱེད་རང་ལ་འགྱུར་ཐོབ་འདི་རག་གི་འདུག་བ། བྱས་ཙང་འདི་ཡི་བགྲང་བྱ་འདི་ག་རེ་ཆགས་རེད། བགྲང་བྱ་རྫུན་མ་ཆགས་སོང་བ། ད་ཁྱེད་རང་ངོས་ནས་བགྲང་བྱ་སྦྲགས་མ་བཟོ་ཡ། ཆེ་བསྡུས་བགྲང་བྱ་བཟོ་ཡ་འདི་འབད་བརྩོན་གནང་ཨ། ད་21་ལ་ཡ་བདུན་གྱིས་བགོས་པ་ཡིན་ན། 21་ནང་ལ་བདུན་གང་ཚང་ཧྲིལ་པོ་ག་ཚོད་ཡོད་རེད། 21་ནང་བདུན་ཧྲིལ་པོ་གསུམ། བྱས་ཙང་ཁྱེད་མཐའ་མའི་གི་འགྱུར་ཐོབ་དེ་ག་ཚོད་ཆགས་པ་རེད། གསུམ་ཆགས་པ་རེད། བདུན་ཆ་གསུམ་བྱས་པ་དེ་འདྲའི་བདུན་གྱིས་ཁྱེད་རང་ལ་ཡ། ལན་ག་རེ་རག་རེད། ཧྲིལ་པོ་གསུམ་རག་རེད། དེ་ཁྱེད་རང་འགྱུར་ཐོབ་རེད། ད་རྩིས་དཔེ་དང་པོ་དེ་ཐུགས་སྣང་ཡག་པོ་གནང་། རྩིས་དཔེ་གཉིས་པ་དང་གསུམ་པ་གཉིས་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། ད་ང་ཚོས་རྩིས་དཔེ་བཞི་པ་དེ་མཉམ་དུ་སྦྱང་གི་ཡིན་ད། ད་རྩིས་དཔེ་བཞི་པ་དེ་གཟིགས་ཨ། རྩིས་དཔེ་བཞི་པ་ག་རེ་འདུག་གཉིས་བསྒྱུར། གསུམ་དང་བདུན་ཆ་གཉིས་སྤྲད་ཤག་ད་དེ་ལ་ཡ་གསུམ་དང་བདུན་ཆ་གཉིས་སྤྲད་པའི་སྐབས་ལ་འདི་བགྲང་བྱ་སྦྲགས་མ་རེད་འདུག་ཨ། ཁྱེད་རང་ངོས་ནས་དང་པོ་བགྲང་བྱ་རྫུན་མ་བཟོས་ན། གཉིས་བསྒྱུར། ད་བགྲང་བྱ་རྫུན་མ་བཟོ་སྟངས་ཁྱེད་རང་མཁྱེན་གྱི་ཡོད་བ། བདུན་དང་གསུམ་བསྒྱུར་ན་བདུན་21་བྱས། 21་ཁ་ལ་ཡ་གཉིས་བསྡོམས་ན། 23་མ་ཆ་བདུན། ད་བགྲང་བྱ་རྫུན་མ་བཟོ་སྟངས་ཀྱི་མདོར་བསྡུས་པ་འདི་འདུག་སེ་རེད། ད་ང་ཚོ་ག་རེ་གནང་གི་རེད། བདུན་ཆ་23། བདུན་ཆ་23་བྱས་པ་དེ་འདྲའི་གཉིས། བསྡོམས་ནས་འགྲིག་གི་ཡོད་རེད། ཡང་མདོར་བསྡུས་པའི་ཐབས་ལམ་ཐོག་ནས་བུ་ཆ་དང་མ་ཆ། བུ་ཆ་བུ་ཆ་བསྒྱུར་ན་མ་ཆ་མ་ཆ་བསྒྱུར་ན། བྱེད་དུས་དེ་ལ་ཡ་ཧྲིལ་གྲངས་ཡིན་ན་ཧྲིལ་གྲངས་ཀྱི་མ་ཆ་ལ་ཡ་གཅིག་བྲིས་དགོས་ཡོད་བ། དེ་དང་ག་རེ་བསྒྱུར་དགོས་རེད། བདུན་ཆ་23་དེ་བསྒྱུར་དགོས་རེད། ད་དྲི་བ་དེ་གཟིགས་དང་། བུ་ཆ་དང་བུ་ཆ་བསྒྱུར། མ་ཆ་དང་མ་ཆ་བསྒྱུར། བུ་ཆ་བསྒྱུར་བ་ཡིན་ན་བུ་ཆ་གཉིས་བསྒྱུར་དུས་ག་ནས་23་གཉིས་ག་ཚོད་རེད། གཉིས་གསུམ་གྱིས་དྲུག་གཉིས་གཉིས་ཀྱིས་བཞི། 46། མ་ཆ་དང་མ་ཆ་བསྒྱུར་བ་ཟེར་དུས་ག་ནས་བདུན་གཅིག་གིས་བདུན། ད་ཁྱེད་རང་ལ་ཡ་བགྲང་བྱ་རྫུན་མ་རག་སོང་ཨ། མཐའ་མ་དེ་ལ་ཡ་བགྲང་བྱ་རྫུན་མ་དེ་བགྲང་བྱ་སྦྲགས་མ། བགྲང་བྱ་སྦྲགས་མ་བཟོས་པའི་སྐབས་ལ་ཁོག་རྩིས་རྒྱག་ཐུབ་ན་ཁོག་རྩིས་རྒྱག་རོགས་གནང་། 46་ནང་ལ་བདུན་གང་ཚང་ཧྲིལ་པོ་དེ་འདྲ་ག་ཚོད་ཡོད་རེད། ཁྱེད་རང་གིས་བདུན་དགུ་ཟླ་ཤེས་ཀྱི་ཡོད་ན་བདུན་དགུ་ཟླ་སྐྱོར་ན་ད་བདུན་དྲུག་42། བྱེད་དུས། ཧྲིལ་པོ་ག་ཚོད་རག་སོང་། བདུན་དྲུག་42། ད་46་ནས་42་བཏོན་པ་ཡིན་ན་ག་ཚོད་ལྷག་གི་རེད། བཞི་ལྷག་གི་འདུག་ཨ། མ་ཆ། བདུན། བྱས་ཙང་། ཧྲིལ་པོ་དྲུག་དང་བདུན་ཆ་བཞི་དེ་ཁྱེད་རང་གི་བསྒྱུར་ཐོབ་རེད། ད་གལ་ཏེ་ཁྱེད་རང་ལ་ཡ་བགྲང་བྱ་རྫུན་མ་འདི་བགྲང་བྱ་སྦྲགས་མ་བཟོ་ཡ་དཀའ་ངལ་འཕྲད་ཀྱི་ཡོད་ན་ནི་ཁྱེད་རང་ངོས་ནས་འབྲི་དེབ་ཀྱི་ཟུར་ལ་ཡ་བགོད་རྩིས་སྐྱོན་ཨ། བུ་ཆ་ལ་མ་ཆས་བགོད་རྩིས་སྐྱོན། བདུན་དྲུག་42་ག་ཚོད་ལྷག་སོང་། བཞི་ལྷག་འདུག་ཨ། བྱས་ཙང་ཧྲིལ་པོ་དྲུག་ཧྲིལ་པོ་དྲུག་དེ་བྲིས་སོང་ཨ། བགོད་ལྷག་བཞི་དེ་རྫོགས་ཡོད་མ་རེད། བཞི་དེ་བཞི་ལྷག་འདུག་ཨ། དེ་ག་ཚོད་ཀྱི་ཆ་ནས་རེད། བདུན་གྱི་ཆ་ནས་རེད། བདུན་གྱི་ཆ་ནས་རེད། བྱས་ཙང་གལ་ཏེ་བགྲང་བྱ་སྦྲགས་མ་བཟོ་ཡ་དཀའ་ངལ་འཕྲད་ཀྱི་ཡོད་ན་བགོད་རྩིས་འདུག་སྐྱོན་རོགས་གནང་། མཐའ་མའི་ལན་དེ་དྲུག་དང་བདུན་ཆ་བཞི་དེ་བསྒྱུར་ཐོབ་རེད། ད་ང་ཚོ་ཀློག་དེབ་ནང་ལ་ཡ། རྩིས་དཔེ་ལྔ་པ་དེ་ལ་ག་བྲིས་འདུག་དཀའ་རྙོག་སེལ་བའི་དྲི་བ་ཞིག་གནང་འདུག་ཨ། དཀའ་རྙོག་སེལ་བའི་དྲི་བ་འདི་གའི་མ་ཀློག་གོང་ནས་ང་ཚོས་སྔོན་གྱི་སློབ་ཚན་འདི་དྲན་གསོ་བྱེད་ཀྱི་ཡིན། བྱས་ཙང་དྲན་གསོ་དེ་བྱེད་སྒོའི་ལམ་ནས་བྱེད་ཀྱི་ཡིན། དོ་སྣང་ཡག་པོ་གནང་རོགས་གནང་ཨ། ད་དྲི་བ་དེ་ལ་ཡ་ག་རེ་ཡོད་ལབ་པ་ཡིན་ན། དེ་གཟིགས་རོགས་གནང་དང་། 16་གི་བཞི་ཆ་གསུམ་ལ་ག་ཚོད་རེད། 16་གི་བཞི་ཆ་གསུམ་ལ་ག་ཚོད་རེད་ཟེར་དུས་ག་ནས་ཁྱེད་རང་ལ་ཡ་དངོས་པོ་ག་ཚོད་ཡོད་རེད། དངོས་པོ་གྲངས་16་ཡོད་རེད། དེ་ཟེར་ཡ་དངོས་པོ་གྲངས་16། ང་ཚོ་གྲངས་ཀ་རྒྱག་གི་ཡིན་ད། 16་ཡོད་མེད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10 11 12 13 14 15 16་ཏག་ཏག་འདུག་ཨ། ད་ དངོས་པོ་16་འདི་ཆ་སྙོམས་དུམ་བུ་བཞི་ལ་བཏང་ནས་ཆ་ཤས་གསུམ་ན་ག་ཚོད་འདུག་ད་ཆ་སྙོམས་དུམ་བུ་བཞི་ལ་བཏང་གི་ཡིན་ད། ཟེར་རོ་ན། གཉིས་གཉིས་བྱུང་སོང་ཨ། ད་གསུམ་གསུམ། གསུམ་གསུམ། ད་ད་དུང་ལྷག་འདུག་ཨ། བཞི་བཞི། ད་ཟེར་རོ་ན་ད། ཆ་སྙོམས། ཆ་སྙོམས་དུམ་བུ་བཞི་ལ་ཡ་བགོས་སོང་ཨ། ཆ་སྙོམས་དུམ་བུ་བཞི། རེ་རེ་ནང་ལ་བཞི་བཞི་བྱུང་སོང་ཨ། ད་ཁྱེད་རང་ལ་ཡ་དྲི་བ་ག་རེ། 16་གི་བཞི་ཆ་གསུམ། ཆ་སྙོམས་དུམ་བུ་བཞི་ལ་བཏང་བའི་ཆ་ཤས་གསུམ་ནང་ལ་ག་ཚོད་རེད། ཆ་ཤས་གསུམ་ནང་ལ། ཆ་ཤས་གཅིག་བྱས། ཆ་ཤས་གཉིས་བྱས། ཆ་ཤས་གསུམ་ནང་ལ་ག་ཚོད་འདུག་བཞི་གཅིག་བཞི་གཉིས་བཞི་གསུམ་12་འདུག་ཨ། བྱས་ཙང་། ཁྱེད་རང་ལན་ག་འདྲས་སྐྱོན་དགོས་ཀྱི་རེད། 16་གི་བཞི་ཆ་གསུམ། 16་གི་བཞི་ཆ་གསུམ་གྱི་དོན་དག་ཤེས་སོང་ཨ། 16་གི་བཞི་ཆ་གསུམ་ལ་ག་ཚོད་ཡོད་རེད། 16་གི་བཞི་ཆ་གསུམ་ལ་ག་ཚོད་འདུག 12་འདུག་ཨ། བྱས་ཙང་16་གི་བཞི་ཆ་གསུམ་ལ། 16་གི་བཞི་ཆ་གསུམ་ལ་12་རེད་ཤག་བྱས་ཙང་། དཀའ་རྙོག་སེལ་བའི་དྲི་བའི་གི་གོ་དོན་འདི་འདུག་སེ་ཅིག་ཨ་ལས་དང་པོ་འདི་མགོ་ཚོས་པ་བྱས། ཨ་ནི་གཞི་ནས་དཀའ་རྙོག་སེལ་བའི་དྲི་བ་འདི་ཡག་པོ་ཀློག་ན་ལན་འདི་ལན་འཚོལ་ན་ཨ། རྩིས་དཔེ་ལྔ་པ་འདི་དཀའ་རྙོག་བསལ་བར་བྱ་ལབ་དུས་ག་ནས་ཁྱེད་རང་ལ་ཡ་ཡིག་ཐོག་དྲི་བ་རེད་འདུག་ཨ། ད་དེའི་ཀ་པ་དེ་ལ་གཟིགས་ཨ། ང་ཚོ་དྲི་བ་ཡག་པོ་ཀློག་དྲི་བ་ཡག་པོ་མགོ་ཚོས་པ་བྱས། ལན་འདེབས་ག་འདྲས་གནང་འདུག་ང་ཚོ་དོ་སྣང་བྱེད་ཀྱི་ཡིན་ད། ཀ་པ། སློབ་ཆུང་སློབ་གྲྭ་ཞིག་ནང་དགེ་སློབ་ཁྱོན་བསྡོམས་720་ཡོད། སློབ་ཕྲུག་གི་གྲངས་ནི་དགེ་སློབ་ཀྱི་བཞི་ཆ་གསུམ་ཟིན་གྱི་ཡོད་ན། སློབ་ཆུང་དེའི་ནང་སློབ་ཕྲུག་གྲངས་ག་ཚོད་ཡོད་དམ། ད་དྲི་བ་འདི་ནང་ལ་ཡ། དགེ་སློབ་གཉིས་ཆ་ལོག་གི་གྲངས་འབོར་དེ་སྤྲད་བཞག་གྲངས་འབོར་དེ་720་བྱས། ད་དེ་ནས་སློབ་ཕྲུག་གི་གྲངས་དེ་ག་སྤྲད་འདུག་གྲངས་ཆའི་ནང་སྤྲད་འདུག་ཨ། སློབ་ཕྲུག་གྲངས་དེ་བཞི་ཆ་གསུམ་རེད་ཤག་ད་ཁྱེད་རང་ག་རེ་འཚོལ་དགོས་འདུག་སློབ་ཆུང་དེའི་ནང་ལ་སློབ་ཕྲུག་གི་ཁ་གྲངས་དེ་ཁ་གསལ་པོ་བྱས་ནས་འཚོལ་དགོས་ཀྱི་འདུག་བྱས་དུས་འཚོལ་སྟངས་དེ་གཟིགས་ཨ། ལན་ག་འདྲས་བྲིས་འདུག་དགེ་སློབ་ཀྱི་གྲངས་འབོར་720་བྱས། སློབ་ཕྲུག་གི་གྲངས་འབོར་དེ་ག་ཚོད་རེད་འདུག་སློབ་ཕྲུག་གི་གྲངས་དེ་720་ཡི་བཞི་ཆ་གསུམ། 720་ཡི་བཞི་ཆ་གསུམ། ད་འདི་གོ་བ་འདི་སླེབས་པ་བྱེད་ཨ། 720་ཡི་བཞི་ཆ་གསུམ་ལབ་པའི་སྐབས་ལ་ཁྱེད་རང་གི་དྲི་བ་འདི་ག་རེ་ཆགས་ཡོད་རེད། སྒྱུར་རྩིས་དྲི་བ་ཆགས་ཡོད་རེད། ད་སྒྱུར་རྩིས་དྲི་བ་དེ་གཟིགས་དང་720་ལ་ཡ། བཞི་ཆ་གསུམ་གྱིས་བསྒྱུར་བའི་སྐབས་ལ་ཨ་ནི། བཞི་ལ་ཡ་བཞི་དང་720་གཉིས། ཆེས་བསྡུས་བགྲང་བྱ་བཟོས་འདུག་ཨ། བགོ་རྩིས་བརྒྱབ་ནས་ཆེས་བསྡུས་བགྲང་བྱ་བཟོས་ཤག་ཁྱེད་རང་ལ་ཡ་ག་ཚོད་རག་འདུག་30་རག་འདུག་30་དང་གསུམ་བསྒྱུར་བ་ཡིན་ན་90་ཐམ་པ་རེད་བ། བྱས་ཙང་མཐའ་མ་ལན་ལ་ག་རེ་བྲིས་འདུག་དེར་བརྟེན་སློབ་ཆུང་སློབ་གྲྭ་དེའི་ནང་སློབ་ཕྲུག་གྲངས་90་ཡོད། ལན་འདི་ལན་འདེབས་བྱེད་སྟངས་འདུག་སེ་རེད། གཤམ་གྱི་སྦྱོང་ཚན་དེ་གའི་རྩིས་དཔེ་བསྟན་པ་ནང་བཞིན་གནང་ཤོག་ཨ།